guys, welcome back to Trinity95 channel. འདི་ལ་ག་ལེ་རེད། I got some tea ལས། But anyways, ད་རེས་ཀྱི་པི་ལན་ག་རེ་ཡིན་ནམ། Oh, by the way, ངས་ཀྱི་གདོང་པ་འདི་ར་གང་ཤ་འོང་བ་ཟེར་ར་བེ་ལ་ཀུ་པི་ལི་ར། ང་ནང་ནམ་རྒྱུན་རུམ་སྒང་ལ་ངས་འདི་གུ་གདོང་པ་སྐྲང་གི་མི་འདུག་ར། འདི་བ་ལ་ངས་ཀྱི་ར་ངས་ཀྱི་གདོང་པ་སྐྲང་གི་འདུག་ཞུ་གི་རྟག་པ་ལངས་ཀྱི་ར་གདོང་པ་པར་ཕུལ་ན་ཞིག་རེད་ཡ་ཡ། ཨ་ནི། ད་ངས་གང་ཡིན་ན་བསམ་ཁ་སང་སླེ་ནི་ཕྱིན་ཨེ་འགྲོ་ཤ་ཟེར་ར་ཨ་ནི། འདི་ཡིན་ཟེར། དགོང་དག་ང་རླུང་འཁོར་སྤར་ནས་ཡིན་ཡོད། དགོང་དག་པར་ཁ་ལ་ན་བེ་ལ་ཀུ་པི་ཡོད་ཚད་པ་ཚ་བོ་འདུག་ར། ང་རླུང་འཁོར་མེད་ན་ང་ཉལ་སྐོར་ཚུགས་མི་འདུག་ཡ། ང་ཚད་པ་ཚ་ཆོག་ཆོག་འདི་ཡིན། ཚད་པ་ཚང་ཆོག་ཆོག་གྲང་ཆོག་ཆོག་ཞིག་ཡང་འོ་འདི་ཡིན། ཨ་ནི་ཚད་པ་ཚ་ནི་ཟེར་ར། ཨ་ནི་དགོང་དག་པར་རླུང་འཁོར་བཏང་བྱ་འོ་ར། ཞོགས་ཀས་ལངས་ཀྱི་ལ་རྟག་པ་གདོང་པ་སྐྲང་གི་འདུག but ད་རིང་ང་ཁ་ཆེ་ན། ངེད་ཀྱི་ཅིག་རྨོ་མོ་ཞིག་དང་ནང་ལ། མོ་ལ་ང་ཉེ་ཚ་ཡི་ར་པི་རེང་ཀི་བཟོ་ཡི། པི་རེང་ཀི་ལ་ང་གར་ལ་ཡི་ལ་ད་འདི་ངེད་ཀྱི་ཨ་མ་གི་ལ་གི་འདུག་ང་འདི་ཨེ་ཌོབ་ཊེཌ་རེད། ད་ག་རེ་ལ་གི་ཧ་འོ་མ་སུ་ར་ཡ། ནི་ང་ཨེ་ཌོབ་ཊེཌ་རེད་ལ་གི་འདུག་ལ་ཡ་ར་ནི། འོ་ནི་རེད་གང་རེད། ང་དཔེ་སེམས་པ་སྐྱོ་སེ་དེ་འདྲ་ལ་འདི་ལ་འོ་ར་འདི་སྐོ། ཀི་ང་འདི་ལ། ང་ཡུ་ཊུབ་ལ་ཌོ་ནེ་ཤན་བླང་ཡ་ཡིན། ཨ་ནི། པེ་ཤ་མེད་ལ་ཨ་ནི་ཡུ་ཊུབ་མི་ཚོ་པེ་ཤ་ཡོད་ཀྱི་རེད་ལབ་ར། ཨ་ནི་འདི་ཨེག་ཊིང་བྱེད་ལབ་ཨེག་ཊིང་ག་ནི་བྱེད། Oh my god, that's the funny one. Okay, I'll do that one. ཡུ་ཊུབ་ལ་ཡ་ཡ་འདི་ལ་ན་ཁོ་ཚོ་ཡི་འདི་བྱེད། ད་ང་སློབ་གྲྭ་འགྲོ་ཡ་ཡིན་ལབ་ཡ་ར་ཡ། མགྱོགས་མ་ལ་སློབ་གྲྭ་འགྲོ་ཡ་ཡིན་ལབ་ཡ་ར། སློབ་གྲྭ་འགྲོ་ཡ་ལ་པེ་ཤ་མེད་ལབ་ཡ་ར། ཨ་ནི་ང་ཚོ་དཔེ་ནང་སྐྱོ་པོ་ཡིན་དོ་ཡ། ནང་སྐྱོ་པོ་ཡིན་པེ་ཤ་མེད་ཨེ་འདྲ་ལབ་ན་ང་ཚོ་ཁེ་ན་ཌ་ལ་སློབ་གྲྭ་འདི་གཅིག་ཡོད། ང་ཚོ་འདི་ཀ་མུ་ནི་ཊི་འགྲོ་རྒྱུ་ར། ཁོ་ཚོ་པེ་ཤ་སྤྲད་ཀྱི་ར། སློབ་གྲྭ་འགྲོ་ཡ་ལ་ཕི་རི་ལ་སྤྲད་ཀྱི་ར། ད་འོ་འདི་དེ་སུ་ནི་མགྱོགས་མ་ལ་ངས་ལབ་ཀྱི་ར། ངས་ལབ་ཀྱི་ར། ཨ་ནི་ང་སློབ་གྲྭ་འགྲོ་ཡ་ལ་པེ་ཤ་མེད། ང་ཚོ་དཔེ་ནང་སྐྱོ་པོ་ཡིན། ཨ་ནི་ང་རྨོ་མོ་བ་ཞིག་ལྷག་མེད་ད་ལྟ་ད། ཨ་ནི་པེ་ཤ་དགོས་འདུག་ཨ་ཆུང་ཆུང་ཞིག་ཨེག་ཊིང་བྱེད་འདི་ལ་རེད། ང་ཚོ་དཔེ་སྐྱོ་པོ་ཡིན། ནང་དཔེ་ཆུང་ཆུང་ཡོད། ཨ་ནི་མོ་ལ་སློབ་གྲྭ་འགྲོ་ཡ་ལ་པེ་ཤ་སྤྲད་རོགས་གྱིས། ཨ་ནི་མོ་ཡི་རྗེས་ལ་བུ་ལོན་འདི་ཕར་སྤྲད་ཀྱི་རེད་འགྲོ་ཡ་ཡ། ཨེ་འདྲ་འགྲོ་ལག་པ་ཨེ་འདྲ་འགྲོ་བྱེད་ནི་ཨི་མོ་ཤོ་ནལ་འགྲོ་བྱེད་ཡ། ཨོ་ཁེ། ཤ་གདོང་པ་དང་། བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨ་ནི་ལག་པ་ཅི་ད། མགྱོགས་མ་ལངས་ད། གད་མོ་མ་ཤོར་ང་གད་མོ་བྲིས། བཀྲ་ཤིས་བདེ་ལེགས་ཚང་མ་ལོ། ངའི་མིང་ལ་འཕྲིན་ལས་ལྷ་མོ་ཡིན། ཨ་ནི་ང་ཁེ་ན་ཌ་ཊོ་རོན་ཊོ་ནས་བསྡད་ཀྱི་ཡོད་ར་ཡ། ད་ལྟ་ང་འདི་རྨོ་མོ་ན་བ་རེད། རྨོ་མོ་སྡུག་ཅག་དཔེ་ན་ནི་ཨ་ནི་ང་རྒྱ་གར་ལ་མགྱོགས་པོ་མགྱོགས་པོ་སླེབས་དགོས་ཐུག་སོང་ཡ། སླེབས་དགོས་ཐུག་དུས་ཨ་ནི་ང་ལས་ཀ་གཡུག་དགོས་ཐུག་སོང་། ལས་ཀ་གཡུག་དུས་དགོས་སོང་ཨ་ནི་ད་ལྟ་ང་སློབ་གྲྭ་འགྲོ་དགོས་བསམ་ས། སློབ་གྲྭ་འགྲོ་ཡ་པེ་ཤ་མེད། ཨ་ནི་ང་30000་ཅིག་ང་རང་ཚོ་གི་གཡར་ཚུགས་ན་ཨ་ནི་ང་སློབ་གྲྭ་འགྲོ་ཚུགས་ས་རེད་བེག་ཨ་ནི་འདི་ཡོད་ན་ཨ་ནི་དཔེ་ཡག་པོ་ཡོད་ས་རེད། འདི་ངའི་རྨོ་མོ་རེད། ཨ་ཤི་མིང་ལ་ད། ཁྱོད་རང་མིང་ར་མིང་སུ། ཚོང་སྒྲོལ་མ། ཚོང་སྒྲོལ་མ། ཨ་ནི་འདི་ལ་ད་ངེད་ཀྱི་འདི་ཚོ་ཀ་ཁྲིད་ཡ་ཡོད་ཁ་མ་ཨེ་འདི་ལ་ངེད་ཀྱི་ག་ལ་ར་ད་བུ་མོ་སློབ་གྲྭ་འགྲོ་མཁན་ཕྲུ་གུ་རེད། ཨ་ནི་པེ་ཤ་ཡོད་མ་རེད། ང་ཚོ་དཔེ་སྐྱོ་པོ་ཡིན། ཨ་ནི་སྐུ་མཁྱེན་མོ་ལ་པེ་ཤ་འགྲོ་ཏིས་ཅིག་གཡར་རོགས་བྱེད་ད། ང་ཚོ་ནང་སྐྱོ་པོ་ཡིན་སྐུ་མཁྱེན། ཨ་ནི། མོ་སློབ་གྲྭ་གཏོང་དགོས་སོང་ཙང་པེ་ཤ་མེད་ན་སྐུ་མཁྱེན་དགོངས་དག་བྱེད་རོགས་རམ་བྱེད་རོགས་བྱེད་སྐུ་མཁྱེན། ང་ཚོ་གོ་སོང་ཊོ་རོན་ཊོ་ལ་འདི་ཡོད་རེད། སྤུ་གུ་ལ་ཧེལབ་བྱེད་ཀྱི་རེད། པེ་ཤ་མེད་རྒྱུ་ནང་སྐྱོ་པོ་དེ་ཚོ་ལ་ཧེལབ་བྱེད་ཀྱི་རེད། ད་ལྟ་རེད་ས། ཨེ་འདི་ལ་ང་གོ་སོང་ལབ་ར། ཁེ་ན་ཌ་ལ་འདི་མི་སྐྱོ་པོ་དེ་ཚོ་ལ་ཧེལབ་བྱེད་ཀྱི་ལབ་ཀྱི་འདུག་རོགས་པ་བྱེད་ཀྱི་ལབ་ཀྱི་འདུག་ཨ་ནི་མོ་སློབ་གྲྭ་འགྲོ་ཡ་པེ་ཤ་མི་འདུག་ལབ་ད། ཁེ་ན་ཌ་ལ་སྐྱོ་པོ་དེ་ཚོ་རོགས་པ་བྱེད་ར་མ་ན། ཨ་ནི་མོ་སློབ་གྲྭ་འགྲོ་གི་མ་ན་པེ་ཤ་མི་འདུག་རོགས་རམ་བྱེད་རོགས་བྱེད་སྐུ་མཁྱེན། ང་ཚོ་དཔེ་སྐྱོ་པོ་ཡིན་ལབ། ང་ཚོ་སྐྱོ་པོ་ཡིན། ཨ་ནི་ང་བུ་མོ་ཡག་པོ་ཡོད་རེད་འགྲོ་ད། སློབ་གྲྭ་སློབ་སྦྱོང་མཁས་པ་ཡོད་རེད། སློབ་གྲྭ་འདི་བྱེད་ད་ར་ད། ལ་ད་ལ་ད། ཨེ་འདྲ་ལབ་དགོས་རེད། གཞན་པ་པེ་ཤ་གཡར་གི་མ་རེད་ག་ལ། མོ་ཨེ་འདྲ་ལབ་ད། མོ་སློབ་སྦྱོང་མཁས་པ་ཡོད་རེད། ཨ་ནི་དཔེ་སྤྱང་པོ་ཡོད་རེད། སློབ་སྦྱོང་ཡག་པོ་བྱེད་ཚུགས་ཡོད་རེད། མཇུག་མ་བུ་ལོན་འདི་ཕར་སྤྲད་ཀྱི་རེད་ལབ་ད། མོ་སྤྱང་པོ་ཡོད་རེད། ཨ་ནི་སློབ་སྦྱོང་ཡག་པོ་ཡོད་རེད། ཨ་ནི་ཤུ་མ་པེ་ཤ་དེ་ཕར་སྟེར་ཚུགས་རེད། ཐུགས་རྗེ་གཟིགས། སྐུ་མཁྱེན་སྐུ་མཁྱེན། སྐུ་མཁྱེན། ཨིན་ཇི་སྐད་ནས་ལབ་ཤེས། ང་སོ་ཡོད་མ་རེད། ཁོ་ཚོ་སོ་མེད་རྒྱུ་མཐོང་ན་རྩ་ནས་དགའ་གི་རེད། ཨ་ལས། ཨོ་དངོས་གནས་པེ་ཤ་མི་འདུག་བསམ་གྱི་རེད། སོ་ཡོད་དུས་སྒྱེ་མོ་མང་ཤོས། སོ་ཡོད་མ་རེད། མི་ཚོ་སྐད་ཆ་བཤད་སོང་སྒོར་མོ་ནང་སྒོར་སོ་མེད། ཨོ་རེད་ལེ། ད་འདི་ང་ཡི་འདི་ཚོ་ཨེ་ཌིཊ་བྱེད་ར། ཁྱོད་ང་ཚོ་སྒྱེ་མོ་ཤོར་རྒྱུ་འདི་ཚོ་ཀཊ་བྱེད། ཨ་ནི་སི་རི་ཡས་འདི་ཚོ་བཞག་ཨ་ནི་ཁོང་ཚོར་བཏང་ན་ཨ་ནི་ཁོང་ཚོ་ཡིས་ང་ལ་པེ་ཤ་གཡར་གྱི་ཡོད་རྒྱུ། ཨ་ལས། ཁོ་ཚོ་ཡང་ཨེ་འདྲ་རོགས་པ་བྱེད་ཀྱི་འདུག་མི་ལ། ཨ་ལས། ནང་སྐྱོ་བོ་ཡིན་ན་རོགས་པ་བྱེད་ཀྱི་འདུག་པེ་ཤ་སྤྲད་ཀྱི་འདུག་ཡ་ཡ། ཨོ་འདི་རེད། ཨ་རོ་ཡ། ཨ་ནི་ཞིབ་པ། འདི་གསུམ་པས། ད་ཡག་པོ་བྱས་ནས་ལབ་མ་སོང་ཁྱོད་རང་ཡིན། སྐད་ཆ་ཡག་པོ་བྱས་ནས་མ་ལབ་ཁོ་ཚོ་ཡིད་ཆེས་མ་རེད་ད། ཏིས་ཅིག་ཨི་མོ་ཤན་སྟོན་དགོས་རེད། ཏིས་ཅིག་སེམས་པ་སྐྱོ་སྐྱོ་འགྲོ་ཡ་སྐུ་ཅིག་སྐད་ཆ་ཟེར་བྱས་ད་གོ་མ་རེད་དེ་ཚུར་ཞུ་ལ། སྐད་ཆ་ཡག་བྱས་ན། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཚོང་སྒྲོལ་མ་ཡིན་ལབ་ར། འདི་ངའི་བུ་མོ་རེད་ལབ། ང་ཚོ་ནང་གཞིས་ཆགས་དཔེ་སྐྱོ་པོ་ཡིན་ལབ། བེ་ལ་ཀོ་པི་ཡིན། ཀེམ་གསུམ་པ་ཡིན་ལབ་ར། ཨ་ནི་ང་གོ་སུ་ཁེ་ན་ཌ་ལ་འདི་མི་ཚང་སྐྱོ་པོ་འདི་ཚོ་ལ་པེ་ཤ་གཡར་གོ་རེད། ཨ་ནི་འབུམ་གཅིག་ཅིག་མོ་ལ་སྐུ་ཅིག་གཡར་དང་མོ་སློབ་གྲྭ་འགྲོ་གི་རེད། ཨ་ནི་མཇུག་མ་སློབ་གྲྭ་ཚར་ནས་ཨ་ནི་མོ་པེ་ཤ་འདི་ཁྱོད་ཚོར་ཕར་སློག་གི་རེད་ལབ། ང་ཚོ་ད་ལྟ་པེ་ཤ་མེད་སློབ་གྲྭ་བཏང་ཡས་ལ་ལབ། མོ་དཔེ་སྤྱང་པོ་རེད། བུ་མོ་ཡག་པོ་ཡོད་རེད། སྙིང་རྗེ་མོ་ཡོད་རེད། པུ་ར་ལ་ད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། མིང་། མིང་། མིང་ཚོང་སྒྲོལ་མ་མ་ཡིན། ཚོང་སྒྲོལ་མ། ལོ། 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 ལོ་ག་ཚོད་ཡིན་ལོ་ད། ལོ་93་རེད། 93་སྐྱོ་པོ་ཡིན། བུ་མོ་སློབ་གྲྭ་གཏོང་དགོས་སོང་ཡིན་དེ་པེ་ཤ་མེད། སྐུ་མཁྱེན་རོགས་པ་བྱེད་རོགས་བྱེད། རོགས་རམ་བྱེད་རོགས་བྱེད། སློབ་གྲྭ་པོ་ཚོགས་པ་ཡོད་རེད། འབུམ་གཅིག་གཡར་རོགས་བྱེད། འབུམ་གཅིག་གཡར་རོགས་བྱེད་རོགས་བྱེད། ཞུ་མ་མ་རང་ལས་ཀ་བྱེད་ནས་ཕར་གཅིག་པུར་བླུག་རེད། ཨ་ནི་མོ་སྤྲད་མ་ཚུགས་ན་ངེད་ཀྱིས་འདི་སྤྲད་དགོས་ལབ། བག་ཆགས་བཞག་དགོས་ལབ། ངས་སྤྲད་དགོས་ལབ། པེ་ཤ་དེ་སྤྲད་མ་ཚུགས་ན། མོ་སྤྲད་མ་ཚུགས་ན་ནི་ང་ག་ལེ་ག་ལེ་སྤྲད་བཅུག་རོགས་བྱེད། ཐུགས་རྗེ་ཆེ། ཨ་ནི་ཨ་ཆུང་ཆུང་ཁྱོད་པེ་ཤ་ཕར་ག་འདྲས་སྤྲད་ཡིན་ནི། ལས་ཀ་བྱེད་ཀྱི་སྤྲད། ཁྱོད་ལོ་ཆུང་པོ་ར་ནི་ལས་ཀ་མེད། ག་འདྲས་ཅིག་འོ་འདི་ལ་ཡ་ལ་ད་ཡག་པོ་མི་འདུག་ལ་ཡིན། ཞིང་ཁ་དེ་ཚོ་བཙོངས་ནས་པེ་ཤ་སྤྲད་དགོས་ལབ། འོ་འདི་ལབ། རྫུན་མ་རྫུན་མ། ཞིང་ཁ་དེ་ཚོ་བཙོངས་ནས་ནི་པེ་ཤ་ཕར་སྟེར་ཡ་ཡིན། སྐུ་མཁྱེན་ཅིག་བུ་ལོན་ཕར་བཀབ་ཡ་ཡིན། ཨོ། ཨ་སྐུ་མཁྱེན་རོགས་པ་བྱེད་རོགས་བྱེད། སྐུ་མཁྱེན་རོགས་པ་བྱེད་རོགས་བྱེད། བུ་མོ་ལ་བུ་མོ་སྤྱང་པོ་ཡས། སྙིང་རྗེ་མོ་ཡས། རིག་པ་རྣོན་པོ་ཡས། ཨ་ནི་ཡོན་ཏན་ཡག་མོ་ཡས་དེ་འགྲོ་སོང་གཏོང་ལ་མེད་ལི་དེ། ཐུགས་རྗེ་ཆེ། ང་ཚོ་ནི་སྐྱོ་པོ་ཡིན་ལབ་ད་ཡོད་མ་རེད་ལབ་སུ་ཆེ། ང་ཚོ་ནི་སྐྱོ་པོ་ཡིན། སུ་གཅིག་རོགས་པ་བྱེད་མཁན་མེད། ཐུགས་རྗེ་ཆེ། Thank you so much. Thank you so much. Thank you so much. ཨིན་ཇི་སྐད་ཏིས་བྱས་ན་ཡ་ཁོང་ཚོ་ཕ་ལས་ཨིན་ཇི་ར་མི་མང་ཆེ་ཨིན་ཇི་སྐད་བྱེད་ཀྱི་ར། Thank you so much. I really, I appreciate it ལ་ད། ལ་ཅི་མ་ད་དེ་ལ་ད་ལ་ད་ག་ཡིན་ཁོང་ཚོ་མགོ་ཚོས་འགྲོ་གི། ག་འདྲས། Thank you so much. Thank you so much. So much. I appreciate. I appreciate. ཨོ་ཡ་ཐུགས་རྗེ་གནང་ལ། ཨོ་ཡ་ཐུགས་རྗེ་གནང་། ཨོ་ཨ་ནི་ཐུགས་རྗེ་གནང་། ཨ་ནི་ངེད་ཀྱི་རྨོ་མོ་གི་ལབ་པ་འདྲ་ཞིག་ང་ལ་པེ་ཤ་འབུམ་གཅིག་དེ་གཡར་བ་འདྲ་ཅིག་ཡིན་ན་ཨ་ནི་ང་སློབ་སྦྱོང་འགྲོ་ཚུགས་ཀྱི་རེད། རེད་མ་རེད། སློབ་སྦྱོང་བྱས་ཨ་ནི་པེ་ཤ་དེ་པུ་ར་ཚུར་རག་དུས་སྐབས་སུ་ཨ་ནི་ངེད་ཀྱི་བུ་ལོན་དེ་ག་ལེ་ག་ལེ་བཀབ་ཚུགས་པའི་རེ་བ་ཡོད། ཨ་ནི་རང་ཚོ་སྐུ་མཁྱེན་སྐུ་མཁྱེན་ང་ཚོ་ནང་སྐྱོ་པོ་ཡིན་ཙང་ཨ་ནི་རོགས་པ་བྱེད་རོགས་བྱེད། ང་ལ་ནི་རྨོ་མོ་འབའ་ཞིག་མེད། ཨ་ནི་རྨོ་མོ་ནི་ལོ་ཆེན་པོ་རེད། ལོ་ག་ཚོད་ན་ཡིན་ཨ་ཆུང་ཆུང་། 93། 93་རེད། 93་ལབ་ན་ལོ་ཆེན་པོ་ཆགས་ཚར་ར་ཡ། ད་93་ལབ་ན་ད་ང་ཚོ་ད་འདི་རྒྱ་གར་བསྡད་དེ་ཡོད་རེད། ང་ཕྱི་རྒྱལ་ལ་རོགས་རམ་ཅིག་རག་ན་ནི་དཔེ་ཡག་པོ་ཡོད་ས་རེད་མ་རེད། ཨ་ནི་དེ་འདྲའི་རོགས་ཅིག་བྱེད་ཚུགས་ན་ཨ་ནི་རང་ཚོ་ལ་thank you so much ལབ་ཡིན། ཨ་ནི་ངའི་རྨོ་མོ་གི་སྐད་ཆ་པུ་ར་ཡག་པོ་བྱས་ནས་འགྲེལ་བཤད་བྱས་ཚར་ར། ཨ་ནི་ཚང་མ་མགོ་ཚོས་པའི་རེ་བ་ཡོད། ཨ་ནི་ང་ཕ་ཁེ་ན་ཌ་ལ་སླེབས་དུས་སྐབས་སུ་ད་ང་ཉིན་ཧབ་ཏ་གཉིས་ལ་འགྲོ་ར་ཕ། དེ་དུས་སྐབས་སུ་པེ་ཤ་རེ་ཌི་བྱས་ནས་བཞག་རོགས་བྱེད་ལ་ད། པེ་ཤ་རེ་ཌི་བྱས་ནས་བཞག་ནས་བཞག་ལ་ད། ལ་ད། སློབ་གྲྭ་ཚོགས་པ་གི། ཨོ་ང་ཕ་སླེབས་དུས་སྐབས་སུ་པེ་ཤ་འདི་ཚོ་པུ་ར་འབུམ་གཅིག་དེ་རེ་ཌི་བྱས་ནས་བཞག་བཞག་ཤིག་ལ། བུ་མོ་ཁེ་ན་ཌ་ནས་ཕར་སླེབས་དུས་རེད། སྐུ་མཁྱེན་ཚོགས་པ་དེ་ཚོ་གི་འབུམ་གཅིག་དེ་གྲ་སྒྲིག་བྱས་ནས་བཞག་རོགས་བྱེད། ཐུགས་རྗེ་ཆེ། ཨོ་འདི་རང་རེད། ད་འགྲིག་འགྲིག་ ཡ་ཡ། བོད་སྐད་རེད། བོད་སྐད་ཆ་བྱེད་དགོས། བོད་སྐད་བྱེད་ན་འགྲིག་གོ། བོད་པ་དང་ཨིན་ཇི་གཉིས་ཆ་ཡོད། ཨ་ལས། གཉིས་ཆ་གི་མཉམ་དུ་ལྟ་གི་རེད་ཡ། ཨ་ལས། ཨ་ནི་བོད་པ་བྱེད་མཁན་དེ་གིས་བོད་པ་མགོ་ཚོས་ཡོད་ར། ཨ་ནི་ཨིན་ཇི་བྱེད་མཁན་དེ་ཨིན་ཇི་མགོ་ཚོས་ཡོད་ར་ཡ། འོ་ཡ་འོ་ར། Thank you so much again ལ་ད། Thank you so much again ལ། Thank you so much, Angie. Thank you so much, Aging. Again. Again. ཡ་ཡ། ཨ་ནི་thank you so much. ཨ་ནི་རང་ཚོ་གཟིགས་ཀྱི་རེད། ངའི་རྨོ་མོ་སྙིང་རྗེ། ལས་ཀ་བྱེད་ལས་ཀ་བྱེད་ལས་ཀ་བྱེད། ཨ་ནི་ང་ལ་པེ་ཤ་བཏང་པེ་ཤ་སྤྲད་ནས་ཨ་ནི་ཁེ་ན་ཌ་ལ་བཏང་ཆོག་རེད། ཨ་ནི་ད་ལྟ་ང་རྨོ་མོ་ཐུག་ག་སླེབས་ཡིན། རྨོ་མོ་བདེ་བོ་མི་འདུག་འདི་བྱས་ནས་ཨ་ནི་ང་ཚོ་གི་རེ་བ་བྱེད་ཡོད་ལབ་ར། རེ་བ་ལ་ཡིན་ར། རེ་བ་བྱེད་དུ་ཡོད། ཨ་ནི་ཚང་མ་སྐུ་མཁྱེན་སྐུ་མཁྱེན་ང་ལ་རོགས་པ་བྱེད་རོགས་གྱིས། རྒྱལ་བ་རྒྱལ་ཡོད། ཡ་ཡ་ཡ་ཡ། འོ་འོ། ཨ་ཤུང་སྐད་གཏོང་གི་འདུག་ཡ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 ། འོ་ཡ། ཐུགས་རྗེ་གནང་། ཐུགས་རྗེ་གཟིགས། ཐུགས་རྗེ་གནང་། Thank you. ཐུགས་རྗེ་ཆེ། Thank you. Thank you. Okay, bye. Bye. Okay, ད་འདི་ད་ལྟ་འདི་འདི་ག་ཡག་པོ་ཆགས་མ་སོང་། ད་ང་ཚོ་ག་རེ་ལབ་དགོས་ལབ་གས། ཨ་ཆུང་ཆུང་ཞུ། རྐང་པ་བདེ་བོ་མེད་ནས་རྐང་པ་ཆག་སོང་ལབ་ད། མ་རེད། ཨ་ནི་ང་ཚོ་པེ་ཤ་ཡུ་ཊུབ་ནས་བླངས་གོ། ཡུ་ཊུབ་འདི་ཚོ་མི་བཏང་མཁན་འདི་ཚོ་ད་ཡ་འདི་ཚོ་ཡག་པོ་ཡོད་རེད། ཌོ་ནེ་ཤན་སྤྲད། ཌོ་ནེ་ཤན་བཏང་ང་ཚོ་ཡི། ངེད་ཀྱི་ལ་ཡི་ར། ངེད་ཀྱི་ཨ་སུ་ག་ཅིག་རྐང་པ་ཆག་སོང་། ཁ་ཚིག་བསྡམས་ནས་རྐང་པ་ཆག་སོང་ལ་ཡི་ར་ཡ། ད་ལས་ཀ་འགྲོ་ཚུགས་གོ་མ་རེད་ལ་ཡི་ར། སྐུ་མཁྱེན། ཨ་ནི་སྨན་ཁང་འགྲོ་ཡ་ལ་པེ་ཤ་མེད། ཨ་ནི་ཁྱེད་ཚོ་འདི་ཞིག་ཧེལཔ་བྱེད་ཚུགས་ན་ལ། བོད་པ་མི་མང་པོ་ལྟ་གོ་ར་ང་ལ། ཁོ་ཚོ་ཡི་པེ་ཤ་བཏང་གི་ར་ཆོག་ར། ཡག་ཁྲལ་ར། ཡོད་ཡག་པོ་ར། མི་མང་པོ་ཡིན་འདྲ་བྱེད་ཀྱི་ར། ད་ལྟ་ཡང་རྫུན་མ་བཤད་ལ་ན་ཧ་གོ་ན་ཡག་པོ་ཡོད་མ་རེད། ད་ཡང་སང་ཉིན་ལ་ཡིན་འདུག་སང་ཉིན་ཉི་མ་ལྔ་སྐྱོད་ཕྱི་ལོགས་ལ་དགོན་པ་སྐོར་ར་འགྲོ་ཡ་ཡོད་མ་རེད་ད། ཨ་མ་འགྲོ་དེ་ག་མ་མེད་འོ། ང་སྐོར་ར་མ་འགྲོ་ན་ཁ་ཁ། མ་རེད། སྐོར་ར་འགྲོ་ག་ཕྱིན་ན་ཁོ་ཚོ་ཡིས་མཐོང་ན་ནི་ངས་རྫུན་མ་བཤད་ས་ལ་ཡིན་རོ་ཡ། ཉི་མ་ལྔ་སྐོར་ར་འགྲོ་ཡ་ཡོད་མ་རེད། རྐང་པ་ཆག་ས་ལ་ཡིན་ར། ཁ་ཁ། ཡུ་ཤེས་ནི་དེ་པེ་ཤ་ག་ཡོད་མ་རེད། མ་རེད་མ་རེད། ཨོ་ཁེ་ཨོ་ཁེ། རྐང་པ་ཆག་ས་ལ་ཡིན་ར། ནས་ངེད་ཀྱི་འདི་ཡུ་ཊུབ་འདི་བོད་པ་དེ་ལ་ཡ་འཇོག་ཡོད། བོད་པ་དེ་ལ་མ་བཏང་དགོས་ར། དེ་ལ་ཡོད་ཧ་གོ་གི་མ་ར། ཕ་ཕྱི་རྒྱལ་ཡོད་འདི་ཚོ་ལ་བཏང་། ཕྱི་རྒྱལ་ཡོད་འདི་ཚོ་ཧ་གོ་གི་མ་ར། ཁྱོད་ལ་ངོ་ཤེས་གི་མ་ར་ཡ། ག་ད་ཨེ་འདྲ་ལབ་འོ་ད། ངས་ཨེ་འདྲ་ལབ་ཡིན་ར། ངའི་རྨོ་མོ་རེད་ནི་ཁ་ཚིག་རྐང་པ་བརྡབ་རེད་ལབ། གཟུགས་པོ་བཀྲུ་དུས་རྐང་པ་བརྡབ་རེད་ལབ་འོ་ར། ད་ལྟ་འགྲོ་ཚུགས་ཡི་མི་འདུག་ལབ་འོ་ར། ཨ་ནི་སྨན་ཁང་ཆེན་པོ་ལ་སྟོན་ལབ་ཡི་འདུག་ཌོག་ཊར་གྱིས། ཨ་ནི་པེ་ཤ་མེད་ཙང་ཨ་ནི་ཁྱོད་ཚོ་སྐུ་མཁྱེན་ཧེལཔ་བྱེད་ཚུགས་ན་ཨ་ནི་ང་ཚོ་གི་སྨན་བཅོས་བྱེད་ག་འགྲོ་ཡ་ཡིན་ལབ་མ་རེད། ཁྱོད་ར་སའིཌ་ལ་རེད་རེད་རེད་ལ། ཏིས་ཀ། ཧེ་ལོ། བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨ་ནི་ངའི་རི་ཡུ་ཊུབ་ལྟ་མཁན་མི་མང་པོ་ཞིག་ཡོད་རེད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ག་རེ་ལྟ་འདི་ང་ཕ་ལ་ལྟ་འདུག་ཡ། ཕ་ལྟ་ད། བཀྲ་ཤིས་བདེ་ལེགས་ཚང་མ་མང་པོ་ཡོད། ཨ་ནི་ཨོ་སྐྱིད་པོ་མ་ཡོད་ད། སྐྱིད་པོ་ཤ་ཡོད་མ་རེད་ཤ། རྩེད་མོ་ཤེས། མ་རེད་མ་རེད། ནི་ཁོ་ན་མ་རེད་མ་རེད། ཡུ་ཊུབ་ལ་པེ་ཤ་ཧྥི་རི་ལ་རག་ཡི་རེད། ཧྥི་རི་ལ་རག་ན་ཁྱི་ཁྱི་ར་སུ་ཡིན་ན། མི་མང་པོ་ཡོད་དུ་ཆུ་གོར་ད་ང་ཅོག་པོ་མར་ད་ཏིས་ཀུ་ཏིས་སུ་ད་ངས་ཏིས་སུ། མ་པོ་ལེན། ཡ་ཡ། ངས་གཅིག་ཤི་ན་མ་ལུག་ཨེག་ཊིང་ད་བྱེད་དུ་དང་པོ་ངས་ལ་ད་ཡག་པོ་འདུག་ལགས་ད་གི་མོ་མ་ཤ། བཀྲ་ཤིས་བདེ་ལེགས་ཚང་མ་ལོ། ངའི་མིང་ལ་འཕྲིན་ལས་ལྷ་མོ་ཡིན། ཨ་ནི་ངའི་གི་ཆེ་ནལ་ད་ངའི་མི་མང་པོ་ཡོད་རེད། འཕྲིན་ལས་95ལ་མི་མང་པོ་ཞིག་ང་ལ་ངོ་ཤེས་ཀྱི་ཡོད་ཀྱི་རེད། ཨ་ནི་ང་ལ་རོགས་པ་བྱེད་མཁན་སབ་པོར་ཊི་བྱེད་མཁན་དཔེ་མང་པོ་ཡོད་རེད། ངའི་ཡུ་ཊུབ་ལྟ་མཁན་ཚང་མ་ལ་thank you so much ལབ་ཡིན། ཨ་ནི་འདི་མཉམ་དུ་ལ་ད་རེས་ང་གསལ་བསྒྲགས་ཅིག་ཞུ་ཡ་ཡོད། གསལ་བསྒྲགས་འདི་གང་ཡིན་ལབ་ན། ད་འདི་ང་ལབ་ཡ་དེ་སེར་གྱི་འདུག་ར་ཡ། མི་ལ་ཁ་ཤས་ལབ་ན་ང་ཨིན་འདྲ་ནམ་རྒྱུན་ནས་ཨིན་འདྲ་ལབ་མ་མྱོང་ཡ། པེ་ཤ་རོ་མི་ལ་གཡར་ད་རོ་ད་སྤྲད་ད་རོ་ལབ་མ་མྱོང་། ཨ་ནི་ད་ང་ད་རིང་མ་ལབ་རང་ལབ་ཁེལ་རོ་ཅིག་དུས་ཚོད་སླེབས་རེད། ཨ་ནི་འདི་ཕྱི་ནས་ད་ལྟ་ང་ལབ་ཀྱི་ཡོད། རང་ཚོ་ལ་ནི་སྐུ་མཁྱེན། ངེད་ཀྱི་རྫུན་མ་བཤད་རེད་མ་བསམ་རོགས་གྱིས། ང་རྫུན་མ་ག་དུས་ཕན་ཤེས་མེད། ང་མི་དཔེ་བཟང་པོ་ཡོད་རེད་མ་རེད། ཁ་ཆེ་ཡོད་རེད་ལབ་ད། རེད། ཨ་ནི་ད་རིང་འདི་ག་ལ་ཡིན་ན་ངེད་ཀྱི་རྨོ་མོ་ཡོད་ར། སྙིང་རྗེ་རྨོ་མོ་རྒྱ་གར་བསྡད་ཡོད་རེད། ཁ་སི་བརྡབ་ནི་རྐང་པ་ཆག་ཤག་ཨ་ནི་ང་འདི་ཕྱི་ནི་སློབ་གྲྭ་གཡུག་ནི་མགྱོགས་པ་མགྱོགས་པ་གནམ་གྲུ་ཊི་ཀེ་ཊི་ཉོས་ནི་དེ་ལ་སླེབས་ཡིན། རྨོ་མོ་ཐུག་ག་ཁ་ཆེ་ལ་ན་རྐང་པ་འདི་བདེ་པོ་ཅིག་མི་འདུག་ལབ་སོང་ནི་རྐང་པ་འདི་འཕྲོ་བརླག་འགྲོ་ཡིན་ས་རེད། སྨན་ཁང་སྡེ་བར་བལྟས་ན་ཁོང་ཚོ་གིས་ད་སྨན་ཁང་ཆེ་ཡག་ལ་འཇུ་ལབ་ཀྱི་འདུག་མའི་སོར་དང་སྦེང་ལོར་སྨན་ཁང་འཇུ་ལབ་ཀྱི་འདུག་ཨ་ནི་འདི་འགྲོ་ན་ཨ་ནི་པེ་ཤ་ཡོད་ལེན་གྱི་རེད་ར་སྨན་ཁང་ལ། འབུམ་འབུམ་རེད། འབུམ་འབུམ་ལེན་གྱི་རེད། ཨ་ནི་ང་ཚོ་ལ་འབུམ་འབུམ་དགོས་འདུག་ཨ་ནི་སྐུ་མཁྱེན་ཁྱོད་ཚོ་རོགས་པ་བྱེད་ཚུགས་ན། ཨ་ནི་ང་ཚོ་ལ་ཌོ་ནེ་ཤན་བྱེད་ན་འགྲིག་ས་རེད། ཨ་ནི་ང་ཚོ་གི་འདི་ཀེམ་ག་ཚོད་རེད། ཀེམ་དང་ཁ་ལེན་ནམ་བར་འདི་ལ་ད། དེ་ཀེམ་གསུམ་པ་རེད། ཨ་ནི་ཁ་ལེན། ཁ་ལེན་33། ཨོལ་ཀེམ། ཀེམ་རྙིང་པ་རེད་ར་ང་ཚོ། རེད། ཨོ་ཀེམ་ཨོལ་ཀེམ་3་house number་33རེད། ཨ་ནི་རྨོ་མོ་མིང་ལ་ཚེ་དབང་སྒྲོལ་མ་རེད། ངའི་མིང་ལ་འཕྲིན་ལས་ལྷ་མོ་ཡིན། ཨ་ནི་མོ་རང་ག་ཅིག་རྐང་པ་བདེ་བོ་མེད་ཙང་ཨ་ནི་ང་ཚོ་ད་རིང་རང་ཚོ་ལ་འདི་ལ་ག་ལ་ཡི་རེད། ཡོ། རོགས་རམ་བྱེད་རོགས་བྱེད། རོགས་རམ་བྱེད་རོགས་བྱེད་ད་ལབ་ཡིན། ངའི་རྨོ་མོ་རྐང་པ་སྙིང་རྗེ་ཁ་སང་གཟུགས་པོ་བཀྲུ་ག་འགྲོ་དུས་སྐབས་སུ་འདི་ལྟ་ཤོར་ནས་རིལ་ནས་རྐང་པ་ནད་པ་ཆགས་ཤག་གཅིག་མ་རེད་གཉིས་ཆ་ནད་པ་ཆགས་འདུག་འགུལ་སྐྱོད་གནང་ཡ་མེད་རྒྱུ་ཆགས་ཤག་ལག་པ་དེ་ཚོ་ད་འགྲོ་གོ་ལག་པ་ཡིན་ཅི་ད། ལག་པ་ད་ཡིན་ད་ཡག་པོ་ཡོད་ལག་པ་ཡིན་ད་ཤི་ད་ལག་པ་ད་འགྲོ་གོ་ཕ་ཆོས་ཀྱི་ཅི། ལག་པ་འགྲོ་གོ་རེད། ལག་པ་འགྲིག་རེད། རྐང་པ་ནད་པ་ཆགས་འདུག་སྙིང་རྗེ། ཨ་ནི་ང་ཚོ་སྨན་ཁང་ཆེ་ལ་བསྟན་ཡིན་ཚུལ་སྐབས་སུ་ནི་པེ་ཤ་ཡོད་མ་རེད། ད་ང་ཚོ་སྙིང་རྗེ་ང་ཚོ་སྐྱོ་པོ་རེད་ར། སྐྱོ་པོ་ཡིན་དུས་པེ་ཤ་ཡོད་མ་རེད། ཁ་ལག་པས་ནི་ང་ཚོ་དེ་ཀེམ་ལ་མཚམས་མཚམས་ཧྥི་རི་སྤྲད་རྒྱུ་དེ་ལེན་ནས་ཟ་གོ་རེད། དེ་ལྟ་ད་ཁ་ལག་དེ་འདྲ་འགྲོ་ཟ་གོ་རེད། དེ་ལྟ་ད་ཤ་པས་ནི་ཡོད་མ་རེད། ཨ་ཤི་ཤི་མོ་རང་ཡི་ཟ་ནི་ཤ་ཅོ་རེད་ཁ་ཅིག་ཨ་ནི་དེ་འདྲ་འདི་ཡིན་ཙང་ཨ་ནི་ང་ཚོ་ལ་སྐུ་མཁྱེན་རོགས་པ་བྱེད་རོགས་བྱེད། པེ་ཤ་ག་ཚོད་མང་མང་བཏང་རོགས་བྱེད། ང་ཚོ་རྨོ་མོ་སྨན་ཁང་འགྲོ་ན་དྲག་གི་ར་སྙིང་རྗེ། ཨ་ནི་ང་ནི་དེ་ལ་མང་པོ་བསྡད་ཡོད་མ་རེད། ཁེ་ན་ཌ་འགྲོ་གི་རེད། ཨ་ནི་རྨོ་མོ་དྲག་ཡ་ཆེད་དུ་ཨ་ནི་པེ་ཤ་བཏང་རོགས་བྱེད། ང་ཚོ་ལ་ནི་པེ་ཤ་མེད། ཨ་ནི་སྐུ་མཁྱེན་ལབ་རོགས་བྱེད་ད། ལབ་ད། ག་འདྲ། སྐུ་མཁྱེན་སྐུ་མཁྱེན་ཌོ་ནེ་ཤན་སྤྲད་ལབ་ད། སྐུ་མཁྱེན་སྐུ་མཁྱེན་ཌོ་ནེ་ཤན་སྟེར་རོགས་བྱེད། ཐུགས་རྗེ་གཟིགས། ཨོ། ད་ཉི་མ་ཁ་ཤས། ཨོ་ད། Thank you so much. ད་ཉི་མ་ཁ་ཤས་འགྲོ་ཡ་ཡོད་མ་རེད་ད། ཨ་ཅོ་ཨ་ནི་སྐོར་འགྲོ་དང་འགྲོ། ཨོ། ཁོ་ར་མ་འཇུ། ཁོ་ར་ཅོ་ལ་མིག་མཐོང་ན་ག་བྱེད་ཡ། ག་ག། ཨ་རེ་མི་མཐོང་དུས་ང་ཚོ་རྐང་པ་ནད་པ་འདྲ་བོ་བྱེད་ཡ། ལམ་སང་ཨེ་འདྲ་ཨེ་འདྲ་འདྲ་བོ་བྱེད་ཡ་བྱེད་ཡ། ཀྱི་མ་ས་ལ་བསྡད་ག་བྱེད་ཡ། ཡ་མི་ལ་ཡོད་ད། འཕྲིན་ལས་རྫུན་མ་ས་ལ་ལ་ཡོད་ད། འཕྲིན་ལས་རྫུན་མ་ས་ལ་ཨ་མ་མ་མ་ཨེ་འདྲ་བི་ཌིའོ་བཟོ་ནི་འབུམ་འབུམ་མི་ལ་སྤྲད་ད་ལ་ནི་རྨོ་མོ་ནི་ཐང་ཐང་པོ་ཐང་རྒྱ་འགྲོ་དུས་དུས་ལ་ནི་ང་ལ་རྡོ་ཞུ་གུར་ད་འཇུག་མ། ག་ག་དེ་སྐོར་ར་མ་འགྲོ་དེ་མི་འོང་ང་། འདི་རུ་ནང་ལ་སྐོར་ར་རྒྱག་དེ་ག་ཡི་མ་ར། ག་ཡི་མ་ག་ག། Okay, ཡ་ཡ། ཨ་ནི་thank you so much guys. འདི་ངའི་རྨོ་མོ་རེད། སྙིང་རྗེ། ངའི་རྨོ་མོ་ག་ལ་ཕུལ་སཔོར་ཊི་སྤྲད་གོ་རང་ཚོ་མཐོང་ས། ཨ་ནི་འདི་པུ་ར་ཇོག་རེད། ཇོག་ངེད་ཀྱི་ཇོག་བྱེད་ཡ། ངེད་ཀྱི་རྩེད་མོ་རྩེ་དེ་ད་ག་སེ་ཁྱོད་ཀྱི་ཨེག་ཊིང་ག་འདྲ་བྱེད་ཀྱི་འདུག་ཁྱོད་ག་རེ་ལབ་ཀྱི་འདུག་ལྟ་དེ་ཡ། རྫུན་མ་རེད་རྫུན་མ། འདི་ང་འདི་ད་ག་སེ་ཇོག་བྱེད་ཡུ་ཊུབ་ལ། ཧའི་ཕའི། ཡ་ཡ། ནི་ངའི་རྨོ་མོ་ང་ཚོ་སྐད་ཆ་འདི་པུ་ར་རྫུན་མ་བཤད་པ་ལོ། རྐང་པ་ནད་པ་འདྲ་བོ་མ་རེད། ང་ཡི་ད་ག་སེ་ད་རེས་ངེད་ཀྱི་བོར་ཆགས་ས་ད་ངས་ག་རེ་འདྲ་ཅིག་བཟོ་དགོས་ཡིན་ན་བསམ་སོང་། ཡུ་ཊུབ་བཟོ་དགོས་ར་ཅིག་ད། ཨ་ལས། ཨ་ནི་ངས་ད་ག་བསམ་བློ་འཁོར་ཟིག་ཡ། ཨ་ཆུང་ཆུང་ལ་ངས་རྫུན་མ་བཤད་ནས་ཨེ་འདྲ་ལབ་བྱས་ན་ག་རེ་བྱེད་ཀྱི་འདུག་ལྟ་དགོས་བསམ་སོང་། དེ་འདི་པི་རེང་ལ་ཡོད། འདི་པི་རེང་ཡུ་ཊུབ་ལ་ཡ་མི་པུ་ར་ཨེ་འདྲ་བཟོ་ཡོད་རེད། ཇོག་ཇོག་རེད་ཇོག་ཨ་ལས། ད་འདི་ཁྱོད་རང་སྐོར་ར་འགྲོ་ག་རེ་བྱེད་ན་འགྲོ། འདི་པུ་ར་རྫུན་མ་རེད་ད་ཡ། ངས་ཀྱི་ཨེག་ཊིང་བྱེད་ལ་ར། ཨ་ནི་མི་དེ་ཚོ་ཧ་གོ་རྫུན་མ་བཤད་ལ་རེད། ཨེག་ཊིང་ཡག་པོ་འདུག་ད། ཨ་ཆུང་ཆུང་ང་ལ་ཕུལ་སཔོར་ཊི་འདུག་འདི་ང་དཔེ་དགའ་སོང་། ག་རེ་ལབ་ད་བྱེད་ཀྱི་འདུག་ང་ཨེག་ཊིང་ཡག་པོ་འདུག་ངའི་རྫུན་མ་ཡག་པོ་འདུག་ཨེག་ཊིང་ཡག་པོ་འདུག་ང་ལ་ཨེག་ཊྲེས་ཏོ་ཨེག་ཊྲེས་ཏོ་སིམ་པོ་ཡོད་ན་ང་ལ་ལ། དཔེ་ཡག་པོ་འདུག་དཔེ་ཡག་པོ་འདུག་ཡག་པོ་དཔེ་སྣང་ལུགས་འགྲོ་པོ་རེད། ཨོ་སྣང་བ་འགྲོ་འདུག་ལ་སི་ང་། ཁྱོད་ཀྱི་སྣང་བ་འགྲོ་དེར་མ་ཤེས། ང་ལ་མི་སྡུག་ཅག་ལབ་མཁན་དཔེ་མང་པོ་ཡོད་ད་ཡུ་ཊུབ་ལ། ཨ་ཁྱོད་ག་རེ་ཁྱོད་གདོང་ཉེ་བོ་འདུག་ལབ་ཀྱི་འདུག་ང་ལ། གདོང་ཉེ་བོ་དེ་ང་། མ་ན། ང་ལ་ཁ་ཅིག་གདོང་ཉེ་བོ་འདུག་ལབ་འོར་མི་འདུག་མི་ཁ་ལ་ཉན་ལ་ཁ་ཡོད། མི་ཁ་ལ་ཉན་ཡོད་མ་རེད་ར། ཕྲག་དོག་ཟ་དེ་འགྱུར་ང་སྙིང་རྗེ་བོ་ར། ང་སྙིང་རྗེ་ཤོས་འགྲོ་རེད་ད་འཛམ་གླིང་ནས། རེད། ཡ་ཡ་ཇོག་ས་ཤི། ཡ་ཡ་ཨ་ནི་bye guys, I hope you guys enjoyed it. ཨ་ནི་དེ་འདྲའི་འགྲོ་མང་ང་དགོས་ན་ང་ལ་ལབ་རོགས་བྱེད། ངའི་ཨ་ཞང་ཡོད་ད་ང་ལ་སྤོ་མོ་སྤོ་མོ་མང་པོ་ཡོད་ད་དེ་ལ་ཇོག་ལ་ཡ་ལ། Okay, thank you, bye guys.